ཡ་ལྷན་རྒྱས་ད་ཉིན་གུང་བདེ་ལེགས། ད་ང་ཚོ་ན་ཡོད། ད་དེ་འདྲ་ལ་ཆ་བཞག་པ་ན་ཉིན་གུང་ཆུ་ཚོད་3པ་4པ་ཟིག་ལ་ཀ་འདུག་བ་ད། འོ་ད་དེ་འདྲ་ཆ་བཞག་པ་ན་མི་གང་པོ་ཕི་ལ་ཐོས། ད་གང་ནང་གང་པོ་ལུག་བ་ལུག་བ་རང་བསྡད། ད་ཅག་འདུག་བ་ལ་ད་མི་སྐྱོ་ཤོ་ར་ཤོ་ར་རང་བསྡད། ད་ནང་དིབ་ནི་དུད་འགྲོ་དག་ས་མང་ཆེ་གང་པོ་འོག་ན་ད་ག་ད་གང་པོ་ཉ་ལ་དུད་འགྲོ་མང་ཆེ་ཚེ་འོག་ན་ཤོར་ནི་ད་གང་མང་ཆེ་ཤི་ཚར་རང་བྱས་སུ་གང་ཚེ་ད་ཁོ་མ་ཐོས་ཐུབ་ཀྱི་མེད་ད། དེ་ནི་ད་དུད་འགྲོ་ཤི་ཡ་ཡིན་ན་འདྲ་འདུག་མི་གྲོངས་ཀ་ཡིན་ན་འདྲ་འདུག་ད་འོ་རེད། ས་ཕྱོགས་གང་ས་ལ་ཡོད་དུས་བོད་རིགས་སྤུན་ཟླ་ཅིག་ཡིན་ན་ད་སྨོན་ལམ་གང་མང་དང་། འོ་རེད་མ་སོང་ན་མཆོད་མེ་སྐྱོ་འོང་གང་ལས་མིན་ན་མི་ནི་བུད་འགྲོ་ཞིག་ཟེར། དེ་དེ་རུ་འདྲ་རེད་ད། ས་ཕྱོགས་གང་ས་ལ་ཡོད་དུས་འོ་རེད་དགོན་སྡེ་ཁག་གི་སྐུ་ཞབས་ཅིག་ཡིན་ན། ད་འདི་ལ་མ་དམིགས་པ་བྱས་ནས་འོ་རེད་མ་སོང་ན། འོ་ད་མི་ཚེ་ལས་འདས་མང་པོ་བྱུང་འདུག་དེ་འདྲ་ཡིན་ན་རེད། དུད་འགྲོ་ཚེ་ལས་འདས་ཡིན་ན་རེད། འོ་ད་སྨོན་ལམ་དང་ད་འོ་རེད་མ་སོང་ན་རྒྱང་ཕོ་ཟེར་ན་ཕོ་ད་ག་འོ་རེད་ད་བཤད་པའི། ད་ལྟ་ཆ་བཞག་པ་ན་ན་བོད་རེད་མ་སོང་ན་ད་སྐུ་ཞབས་རེད་མིན་གདན་འདྲེན་ཞུ་ལ་ཕུལ་ན་ནི་ཞུ་ཐུབ་ཅ་མི་འདུག་ལུང་པ་གང་པོ་གང་བྲེལ་བ་མུ་ལ་ལངས་ནི་འོང་ཅ་མི་འདུག་བ། ད་དཔེ་རེད་མ་སོང་མཆོད་མེ་ད་གང་ཅ་འབུལ་ས་མི་འདུག་ད་དེ་ལ་དཔེ་རེད་མ་སོང་ན་བོད་རིགས་སྤུན་ཟླ་གང་པོ་ཡིན་ན་འོ་ཡ་མཆོད་མེ་གང་མང་མང་དང་སྐུ་ཞབས་ཀྱི་ཡིན་ན་དགོན་སྡེ་ཁག་གི་སྐུ་ཞབས་ཀྱི་ཡིན་ན་སྨོན་ལམ་གང་མང་མང་དང་ད་རྒྱང་པ་ས་རྒྱག་ས་འདུག་བ། འོ་དེ་འདྲ་ཅིག་རེད་མ་སོང་ན་ད་མི་དེ་ཚེ་ལས་འདས་དུད་འགྲོ་ཤི་ཡས་འོ་འདུག་བྱས་པ་དེ་ལ་གང་ཅ་དཔེ་གང་མང་མང་དེ་གནང་རོགས་གནང་ཞུ་རྒྱུ་ཡིན། ད་དེ་འདྲ་ཆ་བཞག་པ་མི་རྒྱབ་བཀའ་དྲིན་ཅན་གྱི་ཡིན་ན་མི་དམག་མི་ཡིན་ན་དེ་ཨམ་ཆི་ཡིན་ན་དེ། ཤང་པ་ཡིན་ན་དེ་ད་གོང་ཡིན་ན་མང་པོ་ཅིག་སླེབས་ནི་ཡིན་ན་མི་ད་བས་ཟ་ཆས་བཏུང་ཆས་ཐོག་ལ་ཡིན་ན་ད་གང་པོ་ད་བས་སེམས་ཁྲལ་དགོས་ཆས་མི་འདུག་འོ་རང་ལ་ཆ་བཞག་ན་ད་གང་ལས་ཡག་ག་ལང་མི་འདུག་བ། གང་ནུག་དེ་དགོས་ནི་འདོད་ཆས་མི་འདུག་གང་ད་མི་གང་པོ་ཕི་ལ་ཐོན་ས་འདུག་བ། དེ་ནམ་རྒྱུན་དུ་ཡིན་ན་ད་འོ་རང་ཀྱང་གང་པོ་དངོས་གནས་དིང་རི་བུ་ལ་ཆ་བཞག་པ་ཡིན་ན་ངས་སྐད་ཆ་དངོས་གནས་ཡིན་ང་དངོས་སུ་ན་ད་བས་གནས་ཚུལ་ལ་སེ་ས་ཆ་ན་སླེབས་དེ་ན་ད་རང་ང་ལ་ཆུ་ཚོད་ནས་ས་ཡོམ་བརྒྱབ་ནས་ཆུ་ཚོད་2ནས་ང་སླེབས་བྱུང་། ད་རྒྱན་ཆ་ལ་ཁོ་དང་དོད་མ་བྱས་ཏེ་ནང་ལ་དང་དོད་ཟིན་དཀོན་མཆོག་ད་ལ་མ་དོ་ནང་གངས་ཅན་སུ་ནི་ག་བ་རྒྱ་པས་ལྷ་ལུ་རྒྱ་སེ་ཀ་གས་རེ་གས་རེ་བྱས་རིང་གས་བེ་པུ་བས་མ་ཚར་ཤ་གང་དང་མ་བྱས་འདུག་བ། ད་དོ་མི་མང་ཆེ་གྲོང་ཁ་གང་པོ་ག་ནི་གྲོང་དུ་སོང་ན་དུ་ཧྥང་དེ་བས་བུ་ནི། ད་གང་པོ་ཐོག་དིབ་ལ་ཤོ་ཧ་ཀྱེ་ཚུ་ཀྱེ་གོ་ལ་དུང་ཁེ་རྒྱུག་པ་ཁེ་པག་པོ་ཁེ་ནི་མང་ཆེ་ཁོ་ཚོ་གྲོང་འདུག་འོ་ད་དངོས་གནས་འོ་རང་ད་རྒྱན་ཆ་ཡོད་ཀས། ཏེ་ཅ་ཀམ་བུ་རུ་ཨོན་དག་ཏུ་བས་ལྟོས་ཤང་ལན་ཏུ་བས་ལ་ལྟོས། ད་ས་ཡོམ་འགོག་ཐུབ་བི་འགོག་མ་ཐུབ་འདུག་བ། དེ་ད་ཁོ་ཁང་པ་རྩེ་ཁྲ་ཞིག་བརྒྱབ་ན་ཡ་ད་ཐ་མ་ཐབ་སོས་ཀྱང་དངོས་གནས་འགེབས་ཆ་འདུག་བ། མི་ད་གངས་ཅན་གཞོན་སྐྱེས་རྒྱ་རྒྱ་ལག་ཚོས་གས་བལ་པོ་ལག་ཚོས་ཚར་བྱས་ཤ་པ་གང་ན་མ་བྱས། ད་མང་ཆེ་དིབ་ཀའི་གང་པོ་དུ་བང་སྔ་མི་འདང་ཀྱང་དངོས་གནས་ལག་ཚོས་ད་རང་མང་ཚོགས་ཀྱང་དཀོན་མཆོག་ནམ་རྒྱུན་དུ་ཡིན་ན་ད། རུ་མ་སོང་ན་འཚོ་བ་སྐྱེལ་ལི་གང་དུ་ཡིན་ན་ག་འདྲ་དུ་ལ་དོ་སྣང་ཅང་མང་བྱས་དེ་འདྲ་བྱེད་དགོས། དངོས་གནས་ནང་ལ་ཆ་བཞག་པ་ན་ཁོ་དགེ་མཚན་ཞུ་འོས་འདུག་ད་དེ་བས་རྒྱན་ཆ་ཞུ་འོས་དང་དོན་མ་ན་ཞུ་མ་ར་ནང་ལ་ལག་ཏུ་དང་དོན་བྱེད་ལས་ད་མི་གཅིག་སོང་ཙ་ན་སོང་ཅིག་མ་ད་གང་ཁྲི་གཅིག་སྟོང་འདྲ་ན་ག་ན་འདུག་ད་རྒྱན་ཆ་ནམ་ཉོས་ན་ག་ཡ་དངོས་གནས་ཉོ་ཆས་བྱུང་ན་ཨ་ན་ནའང་དང་པོ་དུ་ནང་དེ་བས་རྒྱག་དགོས་རྒྱ་ཆ་རྒྱ་རྒྱག་དགོས། དེ་འདྲའི་རེ་ཡིས་ད་བས་དེ་ནས་རེ་མ་སོང་ན་ས་ཆ་ག་ས་ག་ན་ཡོད་དུས་བོད་རིགས་སྤུན་ཟླ་གྱི་མཆོད་མེ་གང་མང་མང་དང་སྨོན་ལམ་གང་མང་མང་དེ་དགོན་སྡེ་ཁག་ཅིག་ཡིན་ན་དེ་མ་རྒྱང་པོ་དང་དེ་མ་སྨོན་ལམ་གང་མང་མང་སྐྱོན་འགྲོ་བྱེད་དེ་དེང་འདྲ་དེ་ནི་དེ་གཙོ་བོ་ནི་སེམས་ཁྲལ་དགོས་ཆ་མི་འདུག་གུང་ཁྲན་ཏང་ད་ཆ་རྒྱ། སྤུན་ཟླ་ལྷན་རྒྱས། གུས་མོ་སྐལ་ཆེན་ཁོ་གས་ད་རེས། རིག་པ་སྒྲིམ་བྱས་ཁྱེད་རང་རྣམ་པ་གང་ག་ལོག་ལ་ང་ཚོ་ཚང་མ་ལོག་ནང་མི་གཅིག་བྱས་བྱས་རྡོག་རྩ་གཅིག་སྒྲིལ་བྱེད་ཤོག་ཨ་ཁོ་ན་ཚོ། འོ་ཡ་ད་ནམ་རྒྱུན་ལྟོ་ཆོག་ག་རེ་བརྒྱབ་ནས་མ་བརྒྱབ་ན་ད་རེས་ཀྱི་དུས་ཚོད་དེ་རྡོག་རྩ་གཅིག་སྒྲིལ་ཡིན་ད་ང་ཚོ་ཚང་མ། འོ་ཡ་འོ་འདུག་སེ་ཡིན་ད་ང་ཚོ་ཚང་མ། ནང་གཅིག་ད་ཁྱད་མེད་ད་ད་ང་ཚོ་ཚང་མ་ལོག་འཇོམས་པས་འཇོམས་པས་ཁ་པར་བལྟས་བྱས་མ་བལྟས་བྱས་བྱས་འཇོམས་པས་འཇོམས་པ་བྱས། ཡང་ཆེས་དེ་ག་གས་ང་ཚོ་ཕི་གའི་ནུས་ཤུགས་ག་ཚད་བཏོན་ཡ་ཡོད་པ་དེ་བཏོན་རོགས་བྱེད། འོ་ཡ་འོ་འདུག་སེ་ཡིན་ལ། ལྷན་རྒྱས་ཚང་མས་ང་ཚོ་མཉམ་དུ་རྡོག་རྩ་གཅིག་སྒྲིལ་བྱས་བྱས་རོགས་པ་ཧ་རུ་བ་རུ་བྱེད་ཤོག་ང་ཚོ་བསྡད་པའི་གནས་མི་འདུག་ག་ད་ང་ཚོ་ག་འདྲ་ཅིག་ག་ང་ཚོ་མཉམ་དུ་ལ་འོ་རྡོག་རྩ་གཅིག་སྒྲིལ་བྱས་གང་ག་མ་ནི་ཚིག་གཅིག་ལས་མེད་པ་ཆ་ཚང་ལ་འོ་ག་བྱེད་རོགས་བྱེད། འོ་ཡ་ཐུགས་རྗེ་གནང་ཐུགས་རྗེ་ཆེ། འོ་འདུག་སེ་ཡིན་ལ། ང་ཚོ་ཡིན་ན་ད་ལྟ་སངས་རྒྱས་སྟོང་འཁོར་ལ་ཡོད། འོ་འདུག་སེ་གང་ག་འཇོན་པའི་ཁ་པར་དཀྲུག་དཀྲུག་བཏང་བྱས་སེམས་ཀྱི་གཏིང་ནས་མ་བརྗེད་བྱས་ལག་ལེན་བཏང་ཤོག་ཨ་ཁོ་ན་ཚོ་ལག་ལེན་བཏང་། མཆོད་མེ་ཀུན་གང་ལས་མེད་པ་ང་ཚོ་ཚེ་ནས་བསྡད་པ་འདི་ག་ལ་ཕན་པས། འོ་ཡ་སྨོན་ལམ་ཡག་པོ་རྒྱབ་ཤོག་ཨ་ཁོ་ན་ཚོ། འོ་འདུག་སེ་ཡིན་ལ་ཁོ་ན་ཚོ། འོ་ཡ་ད་ང་ཚོ་ཚང་མ་ལ་འོ་གི་ཧ་རུ་བ་རུ་བྱེད་ཤོག་ཨ། འོ་འདུག་སེ་རེད་ད། གུས་མོའི་སེམས་ནང་གི་སྐད་ཆ་ཡིན། འོ་འདུག་སེ་ཡིན་ལ། དེ། 我们现在正在场所下面出来一圈。我看一下，在这里面出来一圈。这里，这里，这里。